ཡ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་དེ་ལ་ང་ཅིག་ཨབ་ཌེཊ་ཅིག་བྱེད་དགོས་བསམ་སོང་། ད་ཁ་སང་ང་ཚོ་ཏ་རིག་22་ཉིན་མོ་དེ་ངེད་ཀྱི་ལས་ཀ་དེ་མཚམས་བཞག་རེད། ཨ་ནི་བཞག་དགོས་རྒྱུ་མཚན་ད་དེ་ཚང་མ་རྣམ་པ་ཚོ་ཚང་མ་ཧ་གོ་གི་རེད། དེའི་ཉིན་མོ་དེ་ངེད་ཀྱིས་ཨ་ནི་ང་རང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡི་གེ་ཅིག་བཏང་ཡིན། ཨ་ནི་དེ་ནང་ལ་ངེད་ཀྱིས་ག་ལབ་རེད། ལས་ཀ་དེ་བཞག་དགོས་རྒྱུ་མཚན་ག་རེ་རེད། དེ་ང་ཡིག་ཐོག་ཐོག་ནས་དགོས་འདུག་ལབ་ནས་ངས་ལབ་ཡོད། འདི་དང་མཉམ་དུ་ངེད་ཀྱིས་གུང་སེང་དང་པེཌ་ལིབ་སིག་ལིབ་དེ་ཚོ་དང་ཨ་ནི་ག་ལབ་རེད། ཨེག་སི་ཊ་ཨ་ཝར་བྱས་བཞག་རྒྱུ་གི་པེ་ཤག་དེ་ཚོ་ང་ལ་རྩིས་རྒྱག་དགོས་ཡོད་ལབ་ནས་ངས་ལབ་ཡོད། ཨ་ནི་ག་ལབ་རེད། དེའི་རྗེས་ལ་ངེད་ཀྱིས་བི་ཌི་ཡོ་ཅིག་བཟོས་ཡིན། ཨ་ནི་བི་ཌི་ཡོ་དེ་བཟོས་ནས་མི་མང་མང་པོ་ཅིག་གིས་དངོས་གནས་ལས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་ཨ་ནི་ད་རིང་གཙོ་བོ་དེ་རྒྱབ་སྐྱོར་བྱེད་རྒྱུ་དེ་ང་བསྟན་འཛིན་ཉི་འབུམ་ལ་རྒྱབ་སྐྱོར་བྱས་པ་གཅིག་པུ་རེད་བསམ་གྱི་མི་འདུག་ཨ་ནི་དྲང་བདེན་དེ་ལ་རྒྱབ་སྐྱོར་བྱས་རེད་བསམ་གྱི་འདུག་ཨ་ནི་ང་ཚོ་ལ་འགྱུར་བ་ཅིག་དགོས་འདུག་ལབ་ནས་རྣམ་པ་ཅིག་སྟོན་དགོས་རེད་བསམ་གྱི་འདུག་དེ་ཡིན་དུས་ང་ཡིན་ནའི་ག་ལབ་རེད། མི་མང་པོ་ཅིག་གིས་ཕོན་སླེབས་སོང་། ཨེ་འདྲས་ཅིག་ང་ཚོ་སྐད་འབོད་རྒྱག་གི་ཡིན། འདྲས་བྱེད་ཀྱི་ཡིན། འདྲས་ལབ་སོང་། ངས་ཁོང་ཚོ་ལ་ཡང་སྐད་འབོད་རྒྱག་དགོས་མ་རེད། སྐད་འབོད་རྒྱག་སོང་ན་ང་རང་ཚོ་གི་དེ་རེད། ད་ག་ལབ་རེད། སྤྱི་ཁང་རེད། ངོ་ཚ་བོ་ཆགས་ན་ང་རང་ཚོ་ཆགས་དགོས་རེད། ཏིས་གུ་ང་ཚོ་ཁྲིམས་དང་སྒྲིག་གཞི་ཐོག་ནས་ང་ཚོ་འདུག་བཞིན་དེ་བྱེད་དགོས། ང་ཡིན་ན་ཁ་བཙུམ་བསྡད་ཀྱི་མེད། སེམས་ཁྲལ་མ་བྱེད་ལབ་ནས་ངས་ལབ་ཡིན། ཨ་ནི་རྣམ་པ་ཚོ་གི་ཡིན་ན་སྙིང་རྗེ། དཔེ་ག་ལབ་རེད། རྒྱབ་སྐྱོར་ཡག་པོ་བྱས་སོང་། ད་ལྟ་བར་དུ་ཚང་མ་ལ་སེམས་པ་གཏིང་ནས་ང་ཐུགས་རྗེ་ཆེ་ལབ་ཡ་ཡིན། རྒྱབ་སྐྱོར་བྱེད་མཁན་ཚང་མ་ལ། ཨ་ནི་ང་ཡིན་ནའི་ཁ་བཙུམ་ནས་བསྡད་ཀྱི་མེད། ཨ་ནི་ང་ཚོ་ཡིན་ནའི་ཁྲིམས་དང་སྒྲིག་གཞི་ཡོད་རེད། ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་ངེད་ཀྱིས་ཡིན་ནའི་ག་ལབ་རེད། གོམ་པ་རྒྱག་གི་ཡིན། ཨ་ནི་ད་ཁ་སང་ང་ཚོ་དེ་འདྲ་ཞིག་ནས་ཁོང་ཚོ་ལ་ཡི་གེ་བཏང་། བདུན་ཕྲག་གཅིག་ནང་ལ་ཡི་གེ་ཡིག་ལན་ཞིག་སྤྲད་རོགས་ཅིག་ལབ་རེད་ལབ་ཡོད་རེད། ཨ་ནི་ད་ལྟ་བར་དུ་ཨ་ལན་ད་ལན་གའི་སྐུ་ཅིག་རག་མ་སོང་། ཨ་ནི་རག་མེད་དུས་ད་ཁ་སང་གཟའ་སྤེན་པ་ནས་བདུན་ཕྲག་གཅིག་ཚང་རེད། ཨ་ནི་ད་ཁ་སང་གཟའ་ཉི་མ་བྱས། གཟའ་ཉི་མ་ལ་ཡང་ཚང་མ་གུང་སེང་བྱས་སྐྱིད་པོ་བཏང་བསྡད་ཡོད་དུས་ཡང་ཅིག་རྙོག་དྲ་འདྲ་ཅིག་སྐད་ཆ་འདྲ་བཤད་བསྡད་ན་ཆོས་སྐད་མཐོང་མ་སོང་། ད་ད་རིང་གཟའ་ཟླ་བ་རེད། ཨ་ནི་ད་རིང་ཞོགས་ཀས་ང་ཚོ་གི་ཨ་ནི་ད་ང་རང་ཚོ་གི་དོན་གཅོད་ལ་ཨ་ནི་ཡི་གེ་ཅིག་བཏང་ཡོད། དེ་དང་མཉམ་དུ་ཚོགས་གཙོ་ལ་ཁ་ཐུག་ཡི་གེ་ཅིག་བཏང་ཡོད། དེ་དང་མཉམ་དུ་ང་ཚོ་སྐུ་ངོ་བཀྲ་ཤིས་ཁོ་རང་ཡིན་ན་ང་རང་ཚོ་གི་འབྲེལ་མཐུད་པ་རེད། ཨ་ནི་ཁོ་རང་འདྲ་ཆ་བཞག་ན་ད་ང་རང་ཚོ་གི་བོད་པ་བོད་རིགས་དང་ཨ་ནི་ང་རང་ཚོ་གི་གཞུང་མཉམ་དུ་འབྲེལ་བ་བྱེད་མཁན་དེ་ཁོ་རང་ཡིན་ལབ་དགོས་རེད། ཨ་ནི་ཁོང་ལ་ཡི་གེ་ཅིག་བཏང་ཡོད། ཨ་ནི་ད་100%སྐུ་ངོ་རྣམ་པ་ཚོ་གིས་ང་ལ་ལན་རྒྱག་གི་རེད་བསམ་གྱི་འདུག་ཨ་ནི་ད་རིང་ངས་ཡི་གེ་བཏང་རྒྱུ་དེ་ང་གཅིག་པོ་གི་ཡི་གེ་རེད་བསམ་གྱི་མི་འདུག་ང་ཚོ་མི་མང་ཡོངས་ཀྱི་ཚབ་བྱས་ནས་དངོས་གནས་ལ་དྲང་བདེན་འདི་ལ་དངོས་གནས་རྒྱབ་སྐྱོར་དགོས་འདུག་ཨ་ནི་རྩད་གཅོད་བྱེད་དགོས་འདུག་འདི་གནས་ཚུལ་དེ་ཐག་བཅད་དགོས་འདུག་གཙང་མ་ཅིག་དེ་འདྲས་ཐག་མ་བཅད་སྒྲིག་འཛུགས་མ་གིའི་ཐོག་ནས་ལས་ཀ་བྱས་ན་འགྲིག་གི་མི་འདུག་ལབ་ནས་ལབ་ཡོད། ཨ་ནི་ཡི་གེ་དེ་ནང་ལ་ཨ་ནི་སྐུ་ངོ་ཚོ་གིས་ཡི་གེ་འདི་ལ་ལན་ཅིག་མགྱོགས་པོ་རྒྱག་གི་རེད་བསམ་གྱི་འདུག་རེ་བ་ཡོད། 100%ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་དེ་ཡི་གེ་ལན་མ་སླེབས་པ་ཡིན་ན་ཡང་ང་ཚོ་དེ་ལས་སྤེལ་བའི་ག་རེ་གོམ་པ་རྒྱག་དགོས་འདུག་ཨ་ནི་དེ་ལས་སྤེལ་བའི་ང་ཚོ་ད་འདུག་བྱས་ནས་གོམ་པ་རྒྱག་གི་ཡིན། ཨ་ནི་སི་ཊེབ་བའི་སི་ཊེབ་བྱས་ནས་འགྲོ་གི་ཡིན། ཨ་ནི་ད་ཁོ་འུ་ཐུག་ན་ཨ་ནི་སྐད་འབོད་རྒྱག་དགོས་འདུག་ན་རེད། ཨ་ནི་ཅིག་ག་ལབ་རེད། ཁྲིམས་ལ་ཐུག་དགོས་འདུག་ན་རེད། ག་རེ་བྱེད་དགོས་འདུག་ན་བྱེད་ཀྱི་ཡིན། ཨ་ནི་ངའི་ངོས་ནས་ཁ་བཙུམ་བསྡད་ཀྱི་འཆར་གཞི་དེ་འདྲ་གང་ཡང་མེད། ཨ་ནི་ཁ་བཙུམ་བསྡད་རྩིས་མེད། ཨ་ནི་ཡང་མི་མང་ལ་ཅིག་ང་ཚོ་སྤྱི་ཚོགས་དེ་དངོས་གནས་ཁོ་རང་དེ་འདྲས་ཅིག་རྙོག་དྲ་མང་པོ་ཅིག་ཡོད་རེད། ཨ་ནི་འདི་སྒང་ལ་ཡང་མི་མང་ཡིན་ན་ལྕགས་སྲིན་པོ་བཟོ་ཡ་ཆེད་དུ་པར་པར་ཅིག་ངའི་བི་ཌི་ཡོ་བཟོས་པར་པར་གྱི་དེ་འདྲས་ཀྱི་ཅིག་ང་བྱེད་སྙིང་བྲོ་གི་མི་འདུག་ཨ་ནི་ངས་ག་རེ་དངོས་གནས་ཨབ་ཌེཊ་ཅིག་དང་རོགས་པ་དང་ཨེ་འདྲ་དགོས་འདུག་ན་ངས་ཁ་ཐུག་འདི་ནང་ལ་ང་ལབ་ཡོང་གི་ཡིན། ཨ་ནི་ང་རང་གི་ཆེ་ནལ་བརྒྱུད་ནས་ངས་ལབ་ཀྱི་ཡིན། ཨ་ནི་རྣམ་པ་ཚོ་གིས་100%རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་དེ་སྐབས་སུ་དེ་ཚོའི་བར་དུ་རྣམ་པ་ཚོ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གྱིས། ཡིན་ནའི་ང་ཚོ་འགྱུར་བ་དགོས་འདུག་འགྱུར་བ་100%ནས་100ང་ཚོ་ལ་དགོས་ཡོད་རེད། ད་རིང་ངས་སྐད་རྒྱག་རྒྱུ་འདི་སྐད་མ་རྒྱག་པ་ཡིན་ན་ཕྱིས་སུ་ཡིན་ནའི་ད་ག་རང་འགྲོ་བསྡད་ཀྱི་རེད། སྔས་མ་ཡིན་ནའི་མེ་ནེ་ཇར་དེ་འདྲས་དེ་འདྲས་བྱས་ནས་ཕུད་ཚར་རེད། ཨ་ནི་ཕྱིས་སུ་ཡིན་ནའི་དེ་འདྲས་རང་འགྲོ་བསྡད་ཀྱི་རེད། ཁོ་དབང་ཆ་དེ་བེད་སྤྱོད་ལོག་པ་བྱེད་བསྡད་ན་ཡོང་ཡ་ཡོད་མ་རེད། ཨ་ནི་དེ་སྤྱི་པ་གི་རྒྱུ་རེད། སྤྱི་པ་ནང་བཞིན་བྱས་ནས་ང་ཚོ་བསམ་བློ་བཏང་ནས་འགྲོ་དགོས་བྱེད་ཀྱི་རེད། ཨ་ནི་དེ་ཚིག་གིས་ང་ཚོ་ང་ཁ་བཙུམ་བསྡད་ཀྱི་མེད། ཚང་མ་སེམས་ཁྲལ་མ་བྱེད་རོགས་གྱིས་ལབ་ཡ་ཡིན། ཨ་ནི་ཚང་མ་གིས་རྒྱབ་སྐྱོར་ད་ལྟ་བར་དུ་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ང་ཁ་བཙུམ་བསྡད་ཀྱི་མེད། ཨ་ནི་ཡིན་ནའི་ང་ཚོ་ཡང་ཅིག་ཟང་ཟིང་མ་བྱེད་རོགས་གྱིས་ལབ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ལས་འདི་དང་མཉམ་དུ་ང་འདི་གཅིག་ལབ་སྙིང་འདོད་སོང་། ཨ་ནི་སུ་གང་ཅིག་གིས་ངའི་དཔུང་པ་སྒང་ལ་མེ་མདའ་བཞག་ནས་སྐད་ཆ་ཅིག་ག་ལབ་དགོས་རེད། སྐད་ཆ་བཤད་ཡོང་མཁན་འདྲ་བོ་དང་རྒྱབ་ལོགས་ནས་ང་ལ་སློབ་གསོ་རྒྱག་ནས་ངེད་ཀྱིས་སྐད་ཆ་བཤད་དགོས་ཡ་དེ་འདྲས་མེད། ང་རང་ད་ལྟ་བར་དུ་དངོས་གནས་ལས་སོ་སོ་ཡིན་ནའི་སློབ་སྦྱོང་ཡིན་ནའི་ག་ལ་གང་འཚམ་ཅིག་བྱས་ཡོད། ཨ་ནི་ལོ་ཡིན་ནའི་ད་ག་ལ་གང་འཚམ་ལོ་40་སླེབས་འགྲོ་གི་འདུག་ཨ་ནི་ད་དེ་འདྲས་ཀྱི་མི་གི་ཁ་ལ་ཉན་ནས་ངེད་ཀྱིས་ཅིག་སྐད་ཆ་བཤད་དགོས་ཡ་དེ་འདྲས་གང་ཡང་འདུག་བསམ་གྱི་མི་འདུག་ང་ཡིན་ན་བཤད་རྩིས་ཡང་མེད། ཨ་ནི་ཁུ་ཅིག་ཡང་འདི་ཡང་ཅིག་ཆབ་སྲིད་ཀྱི་ངོ་བོ་འདྲ་བོ་ཅིག་སྒང་ལ་སྐད་ཆ་མ་བཤད་རོགས་བྱེད་ལབ་ཡ་ཡིན། ཨ་ནི་ཧ་གོ་གི་མེད་ཅིག་མེད་ན་ང་ལ་ཁ་ཐུག་ཕོན་བཏང་ཤོག་ཨ་ནི་ང་ལ་ཁ་ཐུག་སྐད་ཆ་དྲིས་དང་ར། ཨ་ནི་དེ་རྗེས་ལ་སྐད་ཆ་བཤད། ཡང་ང་ལ་སྐད་ཆ་མ་བཤད་མཁན་ནི་འདི་མ་བྱེད་དང་ར། ཨ་ནི་འདི་དང་མཉམ་དུ་ད་ལྟ་ཁ་ཤས་ཀྱིས་ལབ་ཤག་དངོས་གནས་ང་གཅིག་པོ་གི་སྐད་ཆ་ཉན་བསྡད་ན་འགྲིག་གི་མ་རེད། ཕར་ཕྱོགས་སྐད་ཆ་ཉན་དགོས་ལབ་དགོས། 100%་རེད། སྐད་ཆ་དྲང་པོ་དྲང་བཞག་རེད། ཕྱོགས་གཉིས་ཆ་གི་སྐད་ཆ་ཉན། ཨ་ནི་དྲང་བདེན་ག་འདྲས་འདུག་ལྟ་དགོས་རེད། ཡིན་ནའི་ད་ཕྱོགས་གཅིག་ནས་སྐད་ཆ་མ་བཤད་ན་ཁག་པོ་ཆགས་འགྲོ་གི་འདུག་འདི་རེད། འོ་འདི་རེད། ཨ་ནི་སྐད་ཆ་མང་པོ་ཆགས་འགྲོ་གི་འདུག་ཨ་ནི་ཚང་མ་ལོ་ཚེ་རིང་ལྕགས་པོ་བྱེད། ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་ཡག་པོ་དཔེ་གནང་སོང་། ཐུགས་རྗེ་གནང་། ང་ཡིན་ནའི་ཁ་བཙུམ་བསྡད་ཀྱི་མེད། ལགས་སེ། ཚང་མ་ཚེ་རིང་ལྕགས་པོ་བྱེད། ཚེ་རིང་།